མ་ར་མར་རོ། ཀ་ཁྲ་བྲིས་ན་འགྲིག་གི་རེད། དཀར་པོ། ད་ཀ་ར་དཀར། ཁྱེད་རང་མ་ཆ་རག་ཆ་ར་མ་ར་མ་ར། མ་རེད། ད་མ་ར་མར། དམར་པོ་མ་དུ་རོ། ཚོན་ཁྲ་གི་སུ་མ་ཁྲ། ཧབ་དུ་རོ། མ་ཁྲ། མ་ར་མར། ཡ། ད་མེ་བྲིས་ད། དུང་ཁྲ་སུ་བྲིས་ད། ད་ན་རོ་དུ་མ་དུང་། ཁ་ར་ད་ཁྲ་བྲིས་ཤེས་ས་རེད། ཆུ་ཚོད་ས་སོང་། ཆུ་ཚོད་ཉིན་སོང་དེ། ང་ཚོ་གསུམ་པ་བྲིས་ཀྱི། ཡིག་གཟུགས་དོ་སྣང་བྱེད་ཡ། ཡིག་གཟུགས། ཁྱོད་ཡིག་གཟུགས་དོ་སྣང་བྱེད་ཡ། ཡིག་གཟུགས་གཉིས་ཀྱི་བྲིས་འདུག་ཤག་དངོས་གནས་དྲང་གནས་མཛངས་མ་ཆགས་ཀྱི་ད། མཛངས་མ་ཆགས་ཀྱི་རེད་ང་། ཡ། མཛངས་མ་ཆགས་ཀྱི་རེད། ད་ཁོ་ཚོ་དེ། ཁྱོད་ཡིག་གཟུགས་ཡག་ཁྲ། ཡ། དུང་ཁྲ་བྲིས་ས། ད་ག་རེ། སྟོང་པ་སྟེ་ཤ་ག་འགྲིག་གི་རེད། རི་བོང་ཁྲ་ཁྲ་སི་བྲིས་ན་འགྲིག་གི་རེད། དེ་མ་བྱེད་ད་ད་ཁོ་ག་རེ། རི་ཁྲ་ལ་འདྲ་རེད། རི་ཁྲ། ཤ་ཁྲ། ཤ་བ་ཁྲ་ཁྲ་དེ་ལ་ཤ་ཁྲ། ད་ཡང་ཉིས་གོ་ཡོད་མ་རེད། ད་ཁོ་དེ་ཉིས་གོ་ཡོད་མ་རེད། ད་ངི་ལ་སོང་། ཤོང་པའི་བྲིས་ད། མི་ལ་བཏགས་མ་རེད་དེ། སྣག་ཚ་བླུགས་མི་འདུག་ཨ། མོ་སྟུག་གི་སྣག་ཚ་བླུགས་མི་འདུག་ཨ། འདི་འདྲ་བྱེད་དགོས་ད། ཁར་ཨ་སི་མ་ཤེས་ན་སྐད་ཆ་དྲིས་ལང་སོང་། ཨ་ཏུང་ཀུ་རང་རྒྱབ་ཀྱི་ན་ཆོས་ལྡན་གྱི། ཨོ་ཡ། ད་ན་རོ་དུ་མ་དུང་། ད་ན་རོ་དུ་མ་དུང་། ཁ་ར་ད་ཁྲ། ཁ་ར་ད་ཁྲ། དུང་ཁྲ། དུང་ཁྲ། ད་ཁ་བྲིས་ག་ཡིན། ཁྱེད་རང་བྲིས་ཡ་ཡིན་ད། ཁོ་རང་ལབ་རྒྱག་གི་རེད། ཁོ་རང་ལབ་རྒྱག་ཡ་ངས་བྲིས་ལུགས་བྱེད་གི་རེད་ཡིན་ད། ག་རེ་ལབ་ཡིན། དུང་ཁྲ་བྲིས་ཚར་སོང་། སྟག་ཁྲ། སྟག་ཁྲ། ཨོ། དཔེ་དེ་དཔེ་ཡག་པོ་ལབ་སོང་སྟེ། ཨ་འདི་ཤེས་ཀྱི་བྲིས་དགོས་རེད་བ། ཨ་ཁོའི་ལབ་རྒྱུ་དེ་ཤེས་ནས་རོགས་པ་བྱེད་དགོས་ད། ས་ཏ་བཏགས་སྟ་ག་སྟག་ས་ཏ་བཏགས་སྟ་ག་སྟག་སྟག་ཁྲ་ཁྲ་རེད་བ། ས་ཏ་བཏགས་སྟ་ག་སྟག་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 ས་མགོ་ཅན། ས་མགོ་ཅན། ཏ་མིང་ཤི། ཏ་མིང་ཤི། ག་རྗེས་འཇུག་ག་རྗེས་འཇུག་སྟག་སྟག་ཤིང་ནགས་ནང་ལ་ཡོད་རྒྱུ་གི་སྟག་ཤིང་ནགས་ཚ་བོ་རེད་བ། ཁ་ར་ད་ཁྲ། མེད་འགྲིག་མེད། མ་ཤེས་ན་སྐད་ཆ་དྲིས་ཤོག་ཁ་ར་ད་ཁྲ། ཁ་ར་ད་ཁྲ། སྟག་ཁྲ། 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 དེ་ནས་གཞན་དག་ག་བྲིས། ཡང་ཚ་ཐོང་ཅིག་བྲིས། ད་འདུག་སེ་བྲིས་ཡོང་དུས་ནི་ག་རེ་ཟེར་ཤོག་ན་ཁོ་ཚོ་གིས་སྒྲུང་གི་འགོ་བརྗོད་བྲིས་སྟངས་ཤེས་ཡོང་དགོས་རེད། སྒྲུང་གི་འགོ་ད་སྒྲུང་བྲིས་ཡག་གི་འགོ་ཚུགས་ཡོང་དགོས་རེད། ཡིན་ད་སྟག་ཁྲ། ད་དེ་རྗེས་ལ་ག་བྲིས། སྟག་ཁྲ། སྟག་སྟག་ཡི་རྗེས་ལ་རྟ། རྟ་ཞོན་ཡག་གི་རྟ། ཡོད་རེད་མ་རེད། གལ་མ་རེད། རི་བོང་ཁྲ་ཁྲ་ལ་ད་རི་བོང་ཁྲ་ཁྲ་འགྲིག་གོ་རེད། རི་བོང་ཁྲ་ཁྲ། ཁྲ་ཁྲ་འོ་འགྲིག་གོ་ད་ཚ་སོ་ཚ་སོ་ཚ་སོ། རི་བོང་ཁྲ་ཁྲ་ལ་ད། ཁྲ་ཁྲ། ཡ་ད་ཁྱོད་རང་ག་འགྲིག་ཡིན། སྟག་ཁྲ་བྲིས་ཚར་སོང་། སྟག་ཁྲ། འོ་ར་ཏ་བཏགས་རྟ་ཞོན་ཡག་གི་རྟ་རེད་བ། ར་ཏ་བཏགས་རྟ། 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 ཨ་ཙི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 ། སྙིང་པོ་དེ་ངས། ཁ་ར་ད་ཁྲ། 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 སྟག་ཁྲ། སྟག་ཁྲ། སྟག་ཁྲ་ཁྲ་དང་སྟག་དཀར་པོ་དང་ཁྲ་ཁྲ་ལ་ག་རེ་སྟག་ཁྲ། རྒན་ལགས་དོམ་ཁྲ་དེ་ཚོ་ཨང་ཀི་གྲངས་ལྔ་བཟོས་ལ་ཡིན་པས། ཨོ་མ་འདྲ་མ་འདྲ། ད་ཅིག་བྲིས་དང་། ཁྱོད་ཁྲ་ཨ་ད་བྲིས་དང་། སོ་སོའི་གང་ཤེས་པ་དེ་བྲིས་དང་། ད་ལྔ་བྲིས་ཟིན་འདུག་ཁོ་ཚོས་ལྔ་བྲིས་དགོས་ཏེ། ད་དེ་ལྔ་ལས་མང་བ་བྲིས་དང་། བྱི་ཁྲ་བྱས། ཕག་ཁྲ་བྱས། དེ་ནས་ག་རེ། ཁྱི་ཁྲ། ཁྱི་ཁྲ་བྲིས་དང་། ཁྱོད་ཡི་གེ་དེ་ཁ་ཐུག་བྲིས་དང་ཡ། དེ་སྐྱོ་ཤག་ཁ་ཡ་དེ་ཁྱབ་ཀྱི་ཁྱི་དེ་སྨྱུ་གུ་པའི་ལུས་ལུས་བྱས་ནས་དེ་ཁྱོད་སྐྱ་མ་བསྡད་པ་དེ་ག་རེ། བྲིས་ན་ཨེ་འདྲ་བྲིས་དགོས་ད། ཡི་གེ་པའི་འཇམ་པོ་བྲིས་དང་ཡ། ག་ལ་སོགས་པས། གསུང་དོན། ཁ་ཡ་དེ་ཁྱབ་ཀྱི་ཁྱི་ཡིན་འདུག་ཕལ་ལུས་འོར་བ་དེ། ཁ་ཡ་དེ་ཁྱ། ཁྱི་ཁྲ། ཡི་གེ་ཁྱི། ཁ་ར་ད་ཁྲ། བྱི་ཁྲ། བྱི་ཁྲ། སྦྲུལ་ཁྲ་ཁྲ་ཡོད་རེད་མ་རེད། སྦྲུལ་ཁྲ་ཁྲ་ཡོད་རེད། སྦྲུལ་ཁྲ་རེད་བ། ཁྲ། སྦྲུལ་ད་ཆ་ག་རེད། ས་བ་ད་བ་སྦྲུལ་སྦྲུལ་སྦྲུལ། ས་བ་ད་བ། ས་མགོ་ཅན། ས་མགོ་ཅན། བ་མིང་ཤི། བ་མིང་ཤི། དོ་ཅན་ག་རེད། དོ་ཅན་ས་བ་ད་བ་ར་ད་སྒྲ་ཞབས་ཀྱུ་སྦྲུལ་ལ་སྦྲུལ་རེད་བ། ས་བ་ད་བ། དབྱངས་ཞབས་ཀྱུ། དབྱངས་ཞབས་ཀྱུ། རྗེས་འཇུག་ག་རེད། རྗེས་འཇུག་ག་རེད། སྦྲུལ། སྦྲུལ། སྦྲུལ་ཁྲ་ཁྲ་དེ་རེད་བ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། སྦྲུལ་ཁྲ། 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 འོ་འདུག་སེ་བྲིས་སྟངས་ལ་དེ་ནི་ཁོ་ཚོས་རིགས་འགྲེ་གཏོང་དགོས་རེད། རིགས་འགྲེ་གཏོང་སྟངས་དེ་ལས་ཚར་ཏེ། སྤྱང་ཁྲ། ཁྱི་ཁྲ། ཨོ་སྤྱང་ཁྲ་བྲིས་ད་ད་ནི་ཏན་ཏན། ག་ཚད་མང་མང་བྲིས་ཡིན་ད། ཨོ་ཡ། དེ་ལ་སྤྱང་ཁྲ་དེ་ར་ག་ཏ་ག་ཡིན་ཀྱང་། ཨོ་ར་ག་ཏ་ག་ཡིན་ད་ཀྱང་ང་ཀྱང་། ཡ་བྲིས་ཡ་འདུག་ཨ་འདི། སྟག་ཁྲ། གཟིག་གཟིག་ཁྲ་རེད་བ། གཟིག་རྒྱག་དགོས། གཟིག་རྒྱག་དགོས། ཐི་ལི་གོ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 ། གོ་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 ཡོད་རྒྱུ་དེ་ལ་གོ་ས་གོ་ས་ག་གཟིག་རེད་བ། གཟིག་མཐོང་མྱོང་ཡོད།